ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་24་དང་ཕྱི་ལོ་2021་ལོའི་ཟླ་བ་10་པའི་ཚེས་29། རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་རྒྱང་སྲིང་ཞུ་བའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་གཟའ་འཁོར་འདི་ཡི་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ཐོག་ཞི་བདེ་ཡོང་བར་དང་ཐོག་མི་ཚོས་ནང་སེམས་ཀྱི་ཞི་བདེ་ཡོང་རྒྱུའི་ཐོག་ལ་འབད་བརྩོན་བྱ་དགོས་པ་དང་། ནང་སེམས་ཀྱི་ཞི་བདེ་དེ་བཞིན་བྱམས་བརྩེའི་ཉམས་ལེན་གནང་བ་བརྒྱུད་ཡོང་གི་ཡོད་ཅེས་དང་། མགོན་པོ་གང་ཉིད་མཆོག་རྒྱུན་དུ་བྱམས་བརྩེའི་ཉམས་ལེན་མཛད་བཞིན་ཡོད་སྐོར་གསུངས་པ་དང་འབྲེལ། སེམས་ཞི་བདེ་བག་ཕེབས་ངང་གནས་ཐུབ་པ་ཡིན་ན། ཕྱིའི་འགོག་རྐྱེན་དང་མི་ཚེའི་ནང་དཀའ་ངལ་གང་འདྲ་ཞིག་འཕྲད་ཀྱང་། དེར་གདོང་ལེན་བྱེད་ཐུབ་པའི་ནུས་པ་དང་སྙིང་སྟོབས་སྐྱེད་ཐུབ་རྒྱུ་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། So therefore, in order to develop a peaceful world, we must think our inner mind. When our mind peace, then of course even weapon they are no longer used. So therefore, the ultimately peace of mind is key factor. Now the ultimate basis of peace of mind is loving kindness. The loving kindness, I myself meditate as soon as wake up. Compassion, compassion. So that immense benefit, your mind, peace, calm. And peace, not just kind of peace without disturbances, but with compassion, peace of mind. Even you face some, or say the trouble, some disturbances, still compassion there, you can keep peace of mind. Therefore, peace of mind is not just a religious subject, but for survival of humanity. མཛད་རིམ་དེ་བཞིན་ཨ་རིའི་བོལ་ཌར་ཀོ་ལོ་ར་ཌོ་གཙུག་ལག་སློབ་ཆེན་གྱི་རེ་ནེ་ཀྲའུན་ལྟེ་གནས་ཁང་དང་ཀེ་ལི་ཧྥོར་ནི་ཡ་བྱམས་བརྩེའི་ལྟེ་གནས་ཁང་ནས་གསོལ་འདེབས་ཞུས་པ་ཞིག་རེད་འདུག། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་བཏང་གནས་ནང་། ཟླ་བ་འདིའི་ཚེས་ཤར་ལ་རང་ལོ་34་ལ་སོན་པའི་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཆོས་འཕེལ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་འདུག་པ་དང་། དགེ་འདུན་པ་ཁོང་འཛིན་བཟུང་བྱས་པའི་རྒྱུ་མཚན་དང་གང་དུ་བཀག་ཉར་བྱས་ཡོད་མེད་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མེད་པར་གྱུར་འདུག། སྤྱིར་དགེ་འདུན་པ་བློ་བཟང་ཆོས་འཕེལ་ལགས་རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་2008་ལོར་ལྷ་ས་དང་ཕྱི་ལོ་2011་ལོར་རྔ་བ་ནས་འཛིན་བཟུང་གིས་ཁྱོན་ཟླ་བ་8་ལྷག་གི་རིང་ལ་བཀག་ཉར་བྱས་མྱོང་ཡོད་པ་རེད་འདུག། དགེ་འདུན་པ་ཁོང་རྔ་སིབ་ཀ་ཉག་སྡེ་བའི་རུ་བ་ཚང་ནས་ཡིན་ཞིང་། ཆུང་དུས་ནས་རྔ་བ་ཀིརྟི་དགོན་པར་བཞུགས། ད་ལྟའི་ཆར་དགོན་པ་གཞུང་གི་གློག་ཀླད་སྡེ་ཚན་གྱི་ལས་བྱེད་དང་པར་པ་ཡིན་པ་མ་ཟད། ཁོ་རང་སྒེར་ངོས་ནས་ཀྱང་རྒྱུན་དུ་ཡུལ་ལྗོངས་སོགས་པར་ལེན་རྒྱུར་ཧ་ཅང་དགའ་པོ་ཡོད་མཁན་ཞིག་རེད་འདུག། དགེ་འདུན་པ་ཁོང་གིས་བླངས་པའི་འདྲ་པར་རྣམས་དྲ་ལམ་སོགས་སུ་བཀྲམ་སྐབས། རེ་བའི་ཟླ་ཡོལ་ཅེས་པའི་མིང་བེད་སྤྱོད་བྱས་ཤིང་། བོད་ནང་ཁུལ་གྱི་པར་ལེན་སྒྱུ་རྩལ་འགྲན་བསྡུར་ཁ་ཤས་ནང་ཞུགས་ནས་བྱ་དགའ་ཨང་དང་པོ་སོགས་ཐེངས་འགའ་ཐོབ་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཕྱི་ཚེས་18་ནས་26་བར་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་རྗེས། ཡུ་རོབ་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་28་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལྷོ་ཏི་རོལ་རང་སྐྱོང་མངའ་ཁུལ་གྱི་སྲིད་འཛིན་སྐུ་ཞབས་ཨར་ནོ་ཀོམ་པེ་ཅར་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིར་དམངས་གཙོའི་ལམ་བཟང་གསོལ་རས་བཀའ་དྲིན་བསྐྱངས་པ་དང་། ཕྱི་ལོ་2011་ལོར་མགོན་པོ་གང་ཉིད་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་སྲིད་སྐྱོང་ལ་རྩིས་སྤྲོད་མཛད་པའི་སྐོར་གསུངས་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་སྒྲོམ་གཞི་དང་རང་དབང་ཅན་གྱི་སྡེ་ཚན་ཁག་གསུམ་སྟེ། སྤྱི་ཁྱབ་རྩིས་ཞིབ་ལས་ཁང་དང་ལས་བྱེད་འདེམས་བསྐོ་ལྷན་ཁང་། དབུས་འོས་བསྡུ་ལས་ཁང་བཅས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག། སྲིད་འཛིན་སྐུ་ཞབས་ཨར་ནོ་ཀོམ་པེ་ཅར་མཆོག་གིས་བོད་ནང་གི་གནས་སྟངས་སྐོར་ལ་བཀའ་འདྲི་ཞུས་པར། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་རྒྱ་ནག་གཞུང་གི་དྲག་གནོན་འོག་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པས། ད་བར་བོད་མི་གྲངས་155་ལྷག་ནས་རང་ལུས་མེར་སྲེག་བཏང་བ་དང་། རྒྱ་ནག་གཞུང་གིས་བོད་ནང་བོད་མིའི་རིག་གཞུང་དང་སྐད་ཡིག་རྩ་གཏོར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་སྐོར་འགྲེལ་བརྗོད་གནང་འདུག། མཇལ་མོལ་སྐབས་སྲིད་འཛིན་སྐུ་ཞབས་ཨར་ནོ་ཀོམ་པེ་ཅར་མཆོག་གིས་ལྷོ་ཊི་རོལ་དེ་བཞིན་ཨི་ཊ་ལི་ནང་གི་རང་སྐྱོང་མངའ་ཁུལ་གྱི་གནས་བབ་སྐོར་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱིས་རྩོད་བཞིན་པའི་མིང་དོན་མཚུངས་པའི་རང་སྐྱོང་དང་ལྷོ་ཊི་རོལ་གྱི་རང་སྐྱོང་མངའ་ཁུལ་གྱི་གནས་བབ་གཉིས་འདྲ་མཚུངས་ཡིན་པ་གསལ་སྟོན་གནང་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཏི་རེན་ཏི་ནོ་གྲོང་སྡེའི་སྤྱི་ཁྱབ་གཞོན་པ་སྐུ་ཞབས་རོ་བེར་ཏོ་སི་ཏང་ཀི་ན་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་གོ་བསྡུར་ལྷུག་པོ་གནང་འདུག། གཞན་ཡང་ཁ་ཉིན་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་བོལ་ཛཱ་ནོའི་ཡུ་རོབ་ཉམས་ཞིབ་བསྟི་གནས་ཁང་གི་ཚོགས་གཙོ་དང་ཉམས་ཞིབ་པ་སོགས་དང་ཐུག་འཕྲད་ཀྱིས་བོད་དོན་སྐོར་དང་སྐབས་16་པའི་བཀའ་ཤག་གི་སྲིད་བྱུས་སྤྱི་དང་། ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་ཆེད་གཉིས་སྨན་དབུ་མའི་ལམ་གྱི་སྐོར་ལ་གོ་བསྡུར་ལྷུག་པོ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1993་ལོར་སྐབས་དེའི་ཚོགས་གཙོ་ནས་ཁུལ་དེར་གདན་ཞུ་གནང་བ་ནས་བཟུང་བོད་མིའི་སྒྲིག་འཛུགས་དང་ཞིབ་འཇུག་ཁང་གཉིས་བར་ལ་འབྲེལ་ལམ་བྱུང་བ་ཞིག་ཡིན་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། ཇི་ནི་ཝའི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས། ཨི་ཊ་ལིའི་བོད་རིགས་ཚོགས་པའི་ཚོགས་གཙོ་སྐལ་བཟང་བདེ་ཆེན་ལགས་བཅས་ལྷན་བཅར་ཞུས་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་རོམ་དུ་འཛམ་གླིང་སྟོབས་ལྡན་རྒྱལ་ཁབ་G20་ཡི་དབུ་ཁྲིད་ལྷན་ཚོགས་དེ་དང་སྟབས་འགྲིག་གིས་རྒྱ་ནག་གཞུང་ལ་ཁ་གཏད་ཀྱིས་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཚོགས་པའི་ཚོགས་འདུར་ལྷན་ཞུགས་གནང་རྒྱུ་རེད་འདུག། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་རྒྱལ་ཁབ་ཨི་ཊ་ལི་ཁུལ་གྱི་མཛད་རིམ་ཁག་གྲུབ་རྗེས། སུད་སི་གྲོང་ཁྱེར་ཇི་ནི་ཝར་ཚོགས་གཏན་འཁེལ་བའི་2021་ལོའི་ཇི་ནི་ཝའི་གླེང་སྟེགས་ཐོག་ལ་མཉམ་ཞུགས་གནང་རྒྱུ་རེད་འདུག། རྩ་བའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་གི་མཛད་ཁུར་བཞེས་ནས་ཡུ་རོབ་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། སྔ་ལོ་2020་ལོའི་རྒྱལ་བའི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་རྩོམ་སྒྲིག་མཛད་པའི་སློབ་དེབ་བློ་གསལ་མགུལ་རྒྱན་དེ་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་པར་སྐྲུན་གྱིས་འགྲེམས་སྤེལ་ཞུས་ཡོད་པ་དང་། འདི་ལོར་སློབ་དེབ་ཆ་ཚང་འཕྲུལ་དེབ་ཏུ་བཟོ་སྐྲུན་གྱིས་དེ་རིང་རེས་གཟའ་པ་སངས་ཉིན་ཆོས་རིག་ཚོགས་ཁང་དུ་དབུ་འབྱེད་མཛད་སྒོ་ཞིག་བསྐྱངས་ཡོད་པ་རེད། བློ་གསལ་མགུལ་རྒྱན་གྱི་འཕྲུལ་དེབ་འདི་བཞིན་སྐུ་མགྲོན་གཙོ་བོ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དབུ་འབྱེད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ཀྱིས་ཀིརྟི་བྱེས་པ་གྲྭ་ཚང་གི་རིག་གནས་སློབ་དཔོན་རེ་མདོ་སེང་གེ་ལགས་དང་། གྲྭ་ཚང་གི་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་ཟ་རུ་དར་རྒྱས་ལགས། ལས་བྱེད་མཛོད་ཚང་བློ་བསྟན་ལགས་བཅས་དང་ཐུགས་རྗེ་ཆེ་ཞུ་ཡི་ཕྱག་རྟགས་ཕུལ་བ་དང་འབྲེལ། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་རྩོམ་སྒྲིག་མཛད་པའི་བློ་གསལ་མགུལ་རྒྱན་སློབ་དེབ་དེ་བཞིན་འཕྲུལ་དེབ་ཏུ་བཟོ་སྐྲུན་གནང་བའི་གལ་གནད་སྐོར་ལ་གསུངས་ཡོད་པ་རེད། ད་ལྟའི་ཆ་ལ་ཡིན་པས་ནས་འཕྲུལ་དེབ་ཐོག་ནས་ཡིན་པས་ན་ད་ཕྱི་རྒྱལ་ཡིན་པས་ནས་བོད་རིགས་ག་པར་ཡོད་པས་ནས་ཁོ་རང་ཚོ་ཚང་མས་ཀྱི་ཨ་ནི་ལྟ་ཐུབ་ཡ་ཀློག་ཐུབ་ཡ་བྱས། ཨ་ནི་སོ་སོ་སོ་གི་མར་དྲ་རྒྱའི་ཐོག་ནས་མར་ཕབ་ལེན་བྱེད་ཡ་ཡོད་དུས་ཨ་ནི་ཚང་མ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག། ག་ཅིག་ད་ལྟའི་ཆ་ལ་ཡིན་པས་ན་ང་རང་ཚོ་ལ་ད་འདི་གའི་འདི་ད་ལྟའི་གི་རིན་པོ་ཆེ་གི་ད་ལྟ་མར་རྩོམ་སྒྲིག་གནང་པའི་གི་དེབ་ཐེར་བློ་གསལ་མགུལ་རྒྱན་གྱི་དེབ་འདི་གའི་འདི་ནང་ལོགས་ལ་དངོས་གནས་ཧ་ལས་པ་གི་མང་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་བྱས། བརྡ་སྤྲོད་བྱས། སྙན་ངག་ཆོས་འབྱུང་ཚང་མ་ཚང་ཡོད་དུས་ག་ལ་ད་དེ་འདྲས་ཀྱི་དེབ་འདི་ཨ་ནི་རག་ཅིག་ཁག་པོ་ཡིན་དུས་ག་ལ་ད་ད་ལྟའི་ཆ་ལ་ད་ང་རང་ཚོ་ཚང་མས་དེབ་མ་མཐོང་པ་ཡིན་ནའི་སོ་སོ་སོ་གི་ད་ལྟའི་དྲ་རྒྱའི་ནང་ནས་ཨ་ནི་ལྟ་ཡ་ཡོད་པ་ད་དོ་སྣང་བྱེད་མཁན་ཡིན་ན་ཕྱི་རྒྱལ་ནས་འདི་ག་པར་ནས་ཡིན་པ་ནས་གཟིགས་ཡ་ཡོད་ཀྱོག། ད་ད་ལྟའི་ཆ་ལ་ང་ཚོའི་གི་ཆོས་རིག་ལས་ཁུངས་ཀྱི་དྲ་རྒྱ་ནང་ནས་ཨ་ནི་ང་ཚོ་ཡ་པར་བཞག་གི་ཡིན་ཞུ་ཡ་ཡིན། ཉེ་དུས་ཕྱི་ཚེས་23་རེས་གཟའ་སྤེན་པའི་ཉིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐེ་སྡོད་བོད་རིགས་ཚོགས་པ་གཉིས་ནས་གཙོ་བོར་འགན་བཞེས་པའི་ཐོག་2021་ལོའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞིག་ཁུལ་དེའི་རྒྱལ་ས་ཐའེ་པེ་གྲོང་ཁྱེར་དུ་སྐོང་ཚོགས་གནང་འདུག། བགྲོ་གླེང་ཚོགས་འདུ་དེའི་ཐོག་བརྗོད་གཞི་གཙོ་བོ་ཨ་རི་དང་རྒྱ་ནག་གཉིས་བར་གདོང་ཐུག་གི་འགྱུར་འགྲོས་ཆེན་མོ་འོག་བོད་དང་ཤར་ཏུར་ཀི་སི་ཐན། སོག་པོ། ཧོང་ཀོང་། ཐའེ་ཝན་བཅས་ཀྱི་འགྱུར་ལྡོག་ཅེས་པའི་བརྗོད་གཞིའི་ཐོག་ཡིན་པ་དང་། ནད་ཡམས་རྐྱེན་པས་ཨ་རི་དང་འཇར་མ་ནི། ཨོ་གླིང་། རྒྱ་གར་སོགས་སུ་བཅའ་བཞུགས་པ་རྣམས་ནས་དྲ་ལམ་བརྒྱུད་ནས་གསུང་བཤད་གནང་འདུག། ཐེངས་འདིའི་བགྲོ་གླེང་ཐོག་འཛམ་གླིང་གནས་བབ་གསར་པའི་འོག་ལ་རྒྱ་ནག་དམར་གཞུང་གི་འགྱུར་ལྡོག་དང་ང་ཚོས་གྲ་སྒྲིག་བཅས་དང་། རྒྱ་ནག་མཐའ་མཚམས་མི་རིགས་ཀྱི་གནད་དོན་ཆགས་རྐྱེན་ནི་རྒྱ་ནག་དམར་གཞུང་གིས་འགྲོ་བ་མིའི་གཞི་རྩའི་རིན་ཐང་ལ་ཁ་གཏད་བཟུང་བའི་དབང་གིས་ཡིན་པ། ཞི་ཅིན་ཕིང་དབང་འོག་གི་རྒྱ་ནག། ཨ་རི་དང་རྒྱ་དཀར་ནག་གཉིས་ཀྱི་གནས་བབ་གསར་པའི་འོག་ལ་བོད་ཀྱི་གནད་དོན་འཕེལ་ཕྱོགས། ངས་མཐོང་བའི་བོད་ཅེས་པའི་བརྗོད་གཞི་འདྲ་མིན་ཐོག་ལ་གསུང་བཤད་དང་གོ་བསྡུར་སྦྱང་བཤད་ལྷུག་པོ་གནང་འདུག། ཚོགས་འདུའི་ཐོག་ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཙོས་པའི་གྲོས་ཚོགས་འཐུས་མི་རྣམ་པ་དང་ཤེས་ཡོན་ཅན་སོགས་ཁྱོན་མི་གྲངས་60་ལྷག་མཉམ་ཞུགས་ཀྱིས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་འདུག། སྤྱིར་ཐའེ་ཝན་དུ་ལོ་ལྟར་སྐོང་ཚོགས་གནང་བའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་དེ་བཞིན་ཕྱི་ལོ་2014་ལོ་ནས་འགོ་འཛུགས་ཀྱིས་ད་ལོ་ཐེངས་བརྒྱད་པ་དེ་ཆགས་ཀྱི་ཡོད་པ་རེད། མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། བདུན་ཕྲག་རྗེས་མ་མཇལ་ཡོང་།